བོད་ནང་དིང་རི་གཙོས་པའི་ས་ཁུལ་ཁག་ཅིག་ནང་ས་ཡོམ་གྱི་གོད་ཆག་ཚབས་ཆེ་བྱུང་སྟེ་བདུན་ཕྲག་གཅིག་ཕྱིན་པ་དང་སྟབས་བསྟུན་ནས། འདི་ག་རླུང་འཕྲིན་ཁང་གིས་འདས་པའི་ཉིན་གྲངས་དེ་དག་གི་རིང་བོད་ནང་དང་འབྲེལ་ཡོད་ཁོངས་མིར་རྒྱུས་ལོན་བྱས་པ་བརྒྱུད། ས་ཡོམ་གོད་ཆག་འོག་ད་ལྟའི་ཆར་ཉུང་མཐར་མི་གྲངས་134རྐྱེན་འདས་སུ་ཕྱིན་པའི་གནས་ཚུལ་ལག་སོན་བྱུང་ཡོད། དེ་ཡང་རྒྱ་ནག་གཞུང་གིས་ཆ་བགོས་བྱས་པའི་ས་ཁོངས་རྫོང་དང་ཤང་གྲོང་ཚོ་ཁག་རེ་རེ་ནས་རྐྱེན་འདས་སུ་ཕྱིན་པའི་གྲངས་ཐོའི་ནང་། གྲམ་མཚོ་ཤང་དུ་འབོད་པའི་ས་ཡུལ་ཆགས་ས་ཟིང་དཀར་དུ་རྐྱེན་འདས་སུ་ཕྱིན་པའི་མི་གྲངས་ཀྱི་ཡོང་ཁུངས་མི་འདྲ་བ་གཉིས་བྱུང་སྟེ། གཅིག་གིས་17དང་ཡོང་ཁུངས་གཞན་དེས་25། དགུ་རུམ་གྲོང་ཚོ་ནས་མི་གྲངས་30། གནས་ཆུང་གྲོང་ཚོ་རུ་17། གནས་ཆུང་རྫོང་ཕུག་དགོན་ནས་བཙུན་མ་གཉིས། དཀར་པོ་གྲོང་ཚོ་རུ་བརྒྱད། སྒོ་མཚོ་རུ་གཅིག། བྱང་མཁར་དུ་གསུམ། ཤར་ལུང་དུ་གཉིས། གནས་གསར་དུ་གསུམ་བཅས་དང་། མཚོ་སྒོ་ཤང་ཟེར་བའི་ཁོངས་སུ་མི་གྲངས་30། ཆུ་ལྷ་ཤང་ཟེར་བའི་ཁོངས་ཀྱི་གྲོང་ཚོ་མཚོ་སྔ་རུ་གསུམ། མཚོ་མཁར་གྲོང་ཚོར་གསུམ། གཙོ་ཚོར་གཉིས། སྐྱིད་སྦུག་གྲོང་ཚོར་གསུམ། ཆུ་ལྷོར་གཉིས། བ་དཀར་གྲོང་ཚོ་ལྔ་བཅས་པ་དང་། ལྷ་རྩེ་རྫོང་ཁོངས་སུ་མི་གྲངས་གསུམ་དང་ས་སྐྱ་རྫོང་ཁོངས་སུ་མི་གྲངས་གཉིས་བཅས། ཉུང་མཐའི་གྲངས་དེ་དག་གི་བསྡོམས་འབོར་བརྩིས་ན་མི་གྲངས་134རྐྱེན་འདས་སུ་ཕྱིན་པའི་གནས་ཚུལ་ལག་སོན་བྱུང་། འོན་ཀྱང་རྒྱ་ནག་གཞུང་གིས་རྐྱེན་འདས་སུ་ཕྱིན་པའི་མི་གྲངས་126ལས་ཕྱིར་བསྒྲགས་བྱས་མེད་པ་རེད། ཕྱི་ཚེས་8ཉིན་རྒྱ་ནག་གཞུང་གིས་ས་ཡོམ་གོད་ཆག་འོག་རྐྱེན་འདས་སུ་ཕྱིན་པའི་མི་གྲངས་ཡོངས་བསྒྲགས་ཐེངས་གཉིས་པ་དེ་བྱས་པ་ནས། ད་ལྟའང་གྲངས་ཐོ་གསར་པ་གང་ཡང་ཕྱིར་བསྒྲགས་བྱས་མེད་པའི་གནད་འགག་གང་ཞིག་ལ་ཐུག་ཡོད་མེད་ནི་ཚང་མས་ཤེས་འདོད་བྱེད་ཀྱི་ཡོད། རྐྱེན་འདས་སུ་ཕྱིན་པའི་གྲངས་ཚད་དེ་ཙམ་ལས་མེད་དམ་ཟེར་ན། དེ་ནི་དེ་བས་མིན་ཏེ། ས་ཡོམ་རྗེས་ཀྱི་ཉིན་དེ་དག་སྐབས་སུ་ས་ཡུལ་དངོས་སུ་རྒྱུས་ལོན་བྱས་པ་ལྟར་ན། རྒྱ་ནག་གཞུང་གི་དྲག་ཆས་དམག་དང་ཉེན་སྐྱོབ་མི་སྣས་ས་རུ་རྡོ་རུ་མུ་མཐུད་སྔོག་བཞིན་ཕུང་པོ་འཚོལ་ཞིབ་བྱེད་བཞིན་ཡོད་པ་ཁོང་གིས་གནས་ཚུལ་མཁོ་སྤྲོད་པས་འགྲེལ་བརྗོད་གནང་བྱུང་ལ། རྐྱེན་འདས་སུ་གྱུར་བའི་ཉེ་འཁྲིས་སུ་གང་བྱུང་འགྲོ་རུ་མི་འཇུག་པ་དང་། ས་ཡུལ་དངོས་ཀྱི་གནས་སྟངས་པར་ལེན་མི་ཆོག་པ་སོགས་ཀྱི་དམ་དྲག་འོག་དངོས་ཡོད་གནས་སྟངས་ལ་འགེབས་སྲུང་བྱེད་ཀྱི་ཡོད་པ་ཡང་འགྲེལ་བརྗོད་གནང་གི་འདུག། དེ་དང་ཆབས་ཅིག་ཨ་རིའི་ས་དཔྱད་ཞིབ་འཇུག་ཁང་གིས་ཚད་དུ་བཅད་པའི་སྐབས་དེའི་ས་ཡོམ་འགུལ་ཚད་7.1ཡིན་པ་ཡོངས་གྲགས་ཡིན་པ་མ་ཟད། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཚང་མས་དེ་ལྟར་ངོས་འཛིན་གྱིས་གནས་ཚུལ་སྤེལ་ཡོད་ཀྱང་། རྒྱ་ནག་གཞུང་འབྲེལ་གྱིས་སྐབས་དེའི་ས་ཡོམ་གྱི་འགུལ་ཚད་6.8དུ་བརྒྱུད་ལམ་ཐམས་ཅད་དུ་ཨུ་ཚུགས་ཀྱིས་བརྗོད་དགོས་པའི་རྒྱུ་མཚན་ནི། རྒྱ་གཞུང་གི་དགོས་པ་ཅི་ཞིག་གི་ཆེད་དུ་ཡིན་པ་ནི་དོགས་གཞི་བྱེད་དགོས་པའི་གནས་སྟངས་ཤིག་རང་བཞིན་གྱིས་ཆགས་ཀྱི་ཡོད་པ་རེད། རྩ་བའི་ཉེ་ལམ་བོད་ནང་ས་ཡོམ་གྱི་གོད་ཆག་བྱུང་འཕྲལ། བོད་མདོ་དབུས་ཁམས་གསུམ་ནས་བོད་མི་ས་གནས་སུ་དངོས་སུ་བསྐྱོད་དེ། རང་རང་འཁོས་དཔག་གི་རྒྱུ་དངོས་ཀྱི་ངལ་སེལ་རོགས་སྐྱོར་གཅིག་མཇུག་གཉིས་མཐུད་དུ་གནང་མུས་ཡིན་པ་རེད་ལ། དེ་བཞིན་བཙན་བྱོལ་དུའང་བོད་པ་སྤྱི་སྒེར་ཚང་མས་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་གཞི་རྒྱ་ཆེན་པོ་གནང་དང་གནང་མུས་ཡིན་པ་རེད་འདུག། གཞི་རྩའི་ཁ་སྔོན་ས་ཡོམ་གྱི་གོད་ཆག་དེ་བྱུང་བ་ནས་འབྲེལ་ཡོད་རྫོང་ཁག་ཚང་མའི་མི་མང་རྣམས་ད་དུང་ཡང་གུར་ནང་སྡོད་བཞིན་ཡོད་འདུག་པ་དང་། གོད་ཆག་ཕོག་སའི་མི་མང་རྣམས་ལ་གནས་སྐབས་བཟའ་བཏུང་གི་ངལ་སེལ་ཐུབ་ཡོད་ན་ཡང་། དཀའ་ངལ་གཙོ་བོ་རས་གུར་ལྷགས་རླུང་གིས་མི་ལྕོགས་ཅིང་དགུན་དུས་ཀྱི་གྲང་ངར་བཟོད་དཀའ་བ་སོགས་ཡོད་འདུག་པར། གནས་སྐབས་ལྕགས་ཤོག་གི་སྡོད་ཁང་བཟོ་བཞིན་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།